ད་དངོས་གནས་དྲང་གནས་ཀྱི་ཆོས་གྲོགས། དངོས་གནས་པའི་བློ་གཅིག་སེམས་གཅིག་གི་ཐོག་ལ་ད་སྤྱི་སྒོས་ཀྱི་བསྟན་པའི་དོན་དག་ཐུགས་ཁུར་བཞེས་ནས་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། འོ་དེ་འདྲ་ཞིག་རེད། ད་འདུག་ཕྱོགས་བསྡོམས་བྱས་ན་ཤེས་སོང་ང་། ང་ཚོ་བོད་ལ་ཡོད་བསྡད་པའི་ཞིག་གི་དེ་འདྲས་ཀྱི་ད་ཅིག་རྣམ་དཔྱོད་ཀྱི་རྩལ་ལས་ཐོན་པའི་ཅིག་ཤེས་ཡོན་གོ་རྟོགས་ཕལ་ཆེར་ང་ཚོ་ཡོད་བསྡད་པ་འདི་ད་ཕྱི་དངོས་པོ་ཡར་རྒྱས་ཐོག་ལ་ང་ཚོ་ག་གེ་ཡོད་མ་རེད། ད་སྐྱོ་ཐག་ཆོད་རེད། ང་ཚོ་ཟས་ཁ་ཅིག་བཟོ་ཤེས་མ་རེད། ཁབ་ཅིག་ཡག་པོ་བཟོ་ཤེས་མ་རེད། རེད་པ་ཡ། འོ་ད་ག་ད་ནང་སེམས་ཁམས་རིག་པའི་སྐོར་ལ་ཆ་བཞག་ན་ང་ཚོ་ཧ་ལས་པ་ཅིག་རེད། ད་འདི་ད་མི་དེ་མ་སོང་ནས་པའི་ཁྲོམ་སྟོན་ཡག་གི་དུས་ཚོད་སླེབས་ཤག་ཤེས་སོང་ང་། ས་དེ་འདྲ་ཡིན་དུས་འདི་ཁྱེད་རང་ཚོ་དགོངས་པ་ཅིག་བཅངས། དེ་གི་ཞུས་ཟིན་པ་དེ་རེད། ཨ་ནི་དེ་རིང་ཁ་སང་དུས་ཚོད་ལ་བཅོམ་ལྡན་འདས་ཕེབས་པ་ཡིན་ན། དམིགས་བསལ་ཆོས་དང་མ་འབྲེལ་བའི་སེ་ཁུ་ལར་ཨེ་ཐིག་སི་ཟེར་ཡ་དེ་བཅོམ་ལྡན་འདས་ཀྱིས་བརྒྱ་ཆ་100་ཐམ་པ་རྒྱབ་སྐྱོར་གནང་གི་རེད། ནང་པའི་ཆོས་དེ་ཞེ་པོ་ཅིག་གུ་ཡངས་པོ་འདུག་བ། ཤེས་སོང་ང་། ཨོ། ས་དེ་འདྲ་ཡིན་དུས་ཙང་ནས། ང་ཚོས་ད་ཏན་ཏན་ཅིག་འཛམ་བུ་གླིང་སྤྱི་ལ་ཡ་ག་ལ་གང་འཚམ་གྱི་ཅིག་ཕན་ཐོགས་བྱེད་ཐུབ་ཡག་གི། ད་དམིགས་བསལ་ཆོས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་ཟེར་དེ་སེ་ཁུ་ལར་ཨེ་ཐིག་སི་ཟེར་དེ་ཞེ་དྲག་གལ་ཆེན་པོ་རེད། ག་རེ་ཟེར་ན་འཛམ་བུ་གླིང་མི་དུང་ཕྱུར་70་ཙམ་ཡོད་པའི་ནང་ནས་དུང་ཕྱུར་10་ལྷག་ཅིག་གི་ཆོས་དད་མི་འདུག་ག། ཆོས་དད་མེད་མཁན་གྱི་མི་དེ་ཡིན་དེ་ད་ཡ་རབས་སྤྱོད་བཟང་བྱེད་དགོས་རེད། དེ་ལ་རྒྱུ་མཚན་བཤད་དགོས་རེད། དེ་དཀོན་མཆོག་གི་བཀའ་རེད་ཟེར་སོགས་རོ། བཅོམ་ལྡན་འདས་ཀྱི་དགོངས་པ་རེད་ཟེར་ལོ་ལ་ཕན་ཡོད་མ་རེད། ད་ཚན་རིག་པ་ཚོས་དངོས་སུ་བརྟག་དཔྱད་བྱས་ནས་ཇི་ཙམ་གྱི་སེམས་ཞི་བདེ་ཡོད་པའི་ཚོད་ཀྱིས་ལུས་བདེ་བ་ཚེ་རིང་བ་དེ་བཤད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙ་ནས་ད་ཚན་རིག་པས་དངོས་སུ་ཕ་གིར་བརྟག་དཔྱད་བྱས་ནས་རྙེད་པ་དེ་ཡིན་དེ་ཕ་གིར་སྒྲུབ་བྱེད་ལ་བཞག་ནས་ད་དེའི་བསྒྲུབ་བྱ་དེ་ང་རང་ཚོའི་སེམས་ལྷོད་ལྷོད་དགོས་ཡ། སེམས་ལྷོད་ལྷོད་ཡོང་ཡག་གི་རྒྱུའི་གཙོ་བོ་རུ་དེ་སེམས་ལ་བྱམས་བརྩེ་ཡོད་ན། གཞན་ལ་བྱམས་བརྩེ་ཡོད་ན་སེམས་ལྷོད་ལྷོད་ཡོང་གི་རེད། བྱམས་བརྩེ་མེད་པ་བྱས་ཕྲག་དོག་འགྲན་སེམས་ཡོད་ན་འཇིགས་སྣང་སྐྱེ་གི་རེད། འཇིགས་སྣང་སྐྱེ་ན་ཁོང་ཁྲོ་སྐྱེ་གི་རེད། བྱས་ཙང་བ་འདི་གྱིས་དེ་ཁོ་སེམས་ཁམས་རིག་པའི་འགྲོ་སྟངས་རང་རེད་འདུག་བ། བྱས་ཙང་བ་འདི་འདྲའི་གི་ཐོག་ནས་ང་ཚོ་ཏན་ཏན་ཕན་ཐོགས་བྱེད་ཐུབ་ཡག་ཅིག་གོ་སྐབས་འདུག། ད་དེ་ང་ཚོ་རིག་པ་སྒྲིམ་དགོས་རེད་ཤག། ཤེས་སོང་ང་། ཁྱེད་རང་ཚོ་བླ་ཆེན་རྣམ་པ་ཚོ་ཡིན་ནའི་སོ་སོ་སོའི་དེ་རྐྱང་རྐྱང་ལས་འདུག་དགོངས་པ་བཞེས་ཀྱི་མ་བཞུགས་བྱས་འདུག་ཕ། བློ་གྲོས་ཡངས་པོར་ཕྱེ་ནས་ད་འཛམ་བུ་གླིང་སྤྱི་ལ་ང་ཚོ་ཕན་ཐོགས་ག་རེ་བྱེད་ཐུབ་ཡག་འདུག་ག། སེམས་ཅན་སྤྱི་ལ་ང་ཚོ་ཕན་ཐོགས་ག་རེ་བྱེད་ཐུབ་ཡག་འདུག་ག། ང་ཚོ་ཉིན་རེ་ཉིན་རེ་སོ་སོའི་དེ་ཐུན་ཟིན་བྱས་གདན་སྒང་ལ་ཡར་པའི་སེམས་ཅན་ཐམས་ཅད་སྨོན་ལམ་བརྒྱབ་ནས་པའི་མིག་ཆུ་ཙིག་ཙིག་བྱས་ནས་ཡག་པོ་ད་བཞག་རེད་དེ། ཡིན་ནའི་ད་དངོས་སུ་ཅིག་ལག་ལེན་བཀལ་ཡག་ཅིག་ཡོད་པ་ཡིན་ན་ང་ཚོ་ག་ཚོད་ཐུབ་ལག་ལེན་བཀལ་དགོས་རེད་པ། ཤེས་སོང་ང་། ད་ནི་ཉེ་ཆར་ད་ཨོ་སི་ཀྲེ་ལི་ཡ་ལ་ཡང་སིད་ནི་ག་རེ་ཡུ་ནི་ཝར་སི་ཊི་ཅིག་གི་སྐད་ཆ་བཤད་བྱས། དེ་ཡང་ད་སྐད་ཆ་བཤད་མཁན་ཨ་ཅག་ལགས་ཅིག་འདུག། ད་ངས་མིང་དྲན་མ་རེད་ད། ཁོ་ཚོ་མི་ཨ་ཅག་ལགས་གཉིས་ཡིན་ན་བྱས། ཁོ་ཚོ་མི་ཁ་ཤས་ཤིག་འདུག། དེ་ཡང་ཨ་ཅག་ལགས་དེ་ཅིག་འདི་བཤད་སོང་། དེ་དེར་མ་ད་ངས་གོ་མ་མྱོང་། མིའི་ལུས་པོ་ཅིག་བདེ་ཐང་ཡོང་ཡག་གི་ག་རེ་རེད། ཆ་རྐྱེན་རེད་པ། ཆ་རྐྱེན་ཟེར་བ་རེད། བདེ་ཐང་ཡོང་ཡག་གི་ཤུགས་རྐྱེན་རེད་པ། གཙོ་བོ་གཅིག་དེ་སྙིང་རྗེ་སྒོམ་པ་ཙམ་མ་ཡིན་པའི་སྙིང་རྗེ་ལག་ལེན་ལ་བཀལ་ནས་མི་སྐྱོ་པོ་ལ་ཡང་རོགས་བྱེད་ཡག་ཅིག་མི་ལ་ཡང་ཕན་ཐོགས་བྱེད་ཡག་ལག་ལེན་གྱི་ཐོག་ནས་ད་སྙིང་རྗེ་ལག་ལེན་ལ་བཀལ་ནས་སྙིང་རྗེའི་སྤྱོད་པ་ལ་བསླབ་པ་ཡིན་ན་དེ་ལུས་པོར་ཕན་ཡག་དེ་ཞེ་དྲག་ཤུགས་ཆེ། སྙིང་རྗེ་སྒོམ་པ་ཙམ་མ་ཡིན་པར་དངོས་སུ་ད་སྙིང་རྗེའི་སྦྱོར་བ་ལག་ལེན་བཀལ་བ་ཡིན་ན་ཕན་ཐོགས་ཆེ། དེ་དེ་རིང་ང་བློ་སྐྱེད་བྱུང་། ད་ངས་ཞུ་གོ་ལུང་དྲངས་བསམ་དེ་ཡང་དེ་ཡག་པོ་འདུག་ག་དེ། དེ་ཡང་བླ་མས་གསུང་གི་ཞེས་གསུང་གི་ཕྱིར་མོ་ག་བྱས། ཚན་རིག་པ་དེང་དུས་ཀྱི་ཤེས་ཡོན་ཡོད་པ་ཅིག་བཤད་སོང་དེ། བྱས་ཙང་དེ་འདྲ་ཡིན་དུས། ས་དེ་འདྲ་ཡིན་དུས་ང་ཚོ་ཏན་ཏན་དེ་ཚོ་འཕྲད་དེ་ད་རྒྱུ་མཚན་ལ་བཀོད་ནས་ང་ཚོ་འགྲོ་བ་མི་སྤྱི་ལ་ཡ། རང་ལ་མ་བྱེད་པ་སུ་ཞིག་མེད་པ། རེད་བ། ལུས་བདེ་ཐང་འདོད་པ་ཚང་མ་ལོག་ཡོད་རེད་པ་ད། རེད་བ། ཟེར་ད་ལུས་བདེ་ཐང་འདོད་ན་སེམས་ལ་ཞི་བདེ་དགོས་རེད་ཟེར་ནས་ད་དེ་ཚན་རིག་པས་བརྟག་དཔྱད་བྱས་ནས་གྲུབ་དོན་དེ་ཡིན་དེ་ང་ཚོ་སྒྲུབ་བྱེད་ལ་བཀོད་ནས། ཤེས་སོང་ང་། དེ་ང་ཚོ་ཏན་ཏན་བྱེད་ཐུབ་ཡག་ཞིག་འདུག། དེ་ངས་འདུག་སེ་འབད་རྩོལ་བྱེད་ཀྱི་ཡོད། ཁྱེད་རང་ཚང་མ་ལོ། རྒྱ་མི་སྐད་ཆ་མ་སོང་ནས་བློ་མཐུན་པོ་ཆགས་བསྡད་ཡོད་རེད། བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་རེད། བོད་གངས་ཅན་པའི་ལྗོངས་ཀྱི་དངོས་གནས་དྲང་གནས་ཀྱི་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་ཤ་སྟག་རེད་ཟེར། ད་འདི་ཁྱེད་རང་ཚང་མ་ལོ་དགོངས་པ་ཅིག་བཅངས། ཨ་ནི་ཧུར་གྱིས་གནང་ཤོག་ཨ། གཞན་ང་ཞུ་ཡག་གི་མི་འདུག་དེ་ང་ད་ལོ་80ར་སླེབས་པ་རེད། ད་དུས་ཚོད་མང་བཙན་བྱོལ་ཞིག་བསྡད་པ་ཡིན། ཕྱོགས་གཅིག་ནས་སེམས་སྐྱོ་པོ་རེད། རེད་དེ་ཕྱོགས་གཅིག